རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ཉེ་བའི་ཆར་ལ་ཡ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ངོས་ནས་2026ལོའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོ་དེ་འདུག་སེ་བཏོན་གནང་ཡོད་རེད། སོང་ཙང་ད་རྩ་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ངོས་ནས་ལོ་ལྟར་ཆགས་སོ་ཡ་ད་རྒྱལ་སྤྱིའི་རྒྱལ་ཁབ་ཁག་ནང་ལོགས་ཡ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ལོ་འཁོར་སྙན་ཐོ་ལོ་ལྟར་ཆགས་སུ་ཐོན་ཡོང་གི་ཡོད་རེད་ལ། ད་དེ་རིང་སྐབས་སུ་བབ་པ་ཡིན་མིན་ན་ད་ལོའི་གི་སྙན་ཐོ་འདུག་སེ་ཐོན་ཚར་ཡོད་དུས་ཙ་ནས་དེ་རིང་གི་ད་དེའི་ལེ་ཚན་འདིའི་ཐོག་ལ་ཡིན་མིན་ན་ངའི་ལས་རོགས་སྐལ་བཟང་འཇིགས་མེད་ལགས་དང་ལྷན་དུ་ཨ་ནི་སྙན་ཐོ་འདིའི་གི་གལ་གནད་རང་བཞིན་ག་རེ་ཆགས་ཀྱི་ཡོད་རེད་པས། ཨ་ནི་ད་ག་ནང་བཞིན་སྙན་ཐོ་འདིའི་ནང་ལོགས་ལ་ཡ་སྐབས་སུ་བབ་པ་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་རེ་ག་རེ་གསལ་ཡོད་མེད། ཨ་ནི་འདིའི་གི་ཐོག་ནས་ད་ཅིག་འཛམ་བུ་གླིང་གི་རྒྱལ་ཁབ་རེད། རྒྱ་ནག་གཞུང་རེད། དེ་འདྲའི་གི་ཐོག་ལ་ཡ་ད་ཅིག་ཤུགས་རྐྱེན་འདྲ་ཅིག་ག་རེ་འགྲོ་གི་ཡོད་མེད་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། སོང་ཙང་ཐོག་མར་སྐལ་བཟང་འཇིགས་མེད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒྱ་མཚོ་ལགས། དེ་ནས་སྐལ་བཟང་འཇིགས་མེད་ལགས་ང་བཀའ་འདྲི་ཞུ་ཡ་ཐོག་མ་དེ་འདི་ཡིན། ད་རྩ་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་བཏོན་པའི་གི་སྙན་ཐོ་འདི་ལ་ཡ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས་དམིགས་བསལ་གྱི་དོ་སྣང་བྱེད་ཀྱི་ཡོད་རེད་ལ། ད་ག་ནང་བཞིན་ཚོགས་པ་སྒྲིག་འཛུགས་རེད། དམིགས་བསལ་དུ་ད་ག་ཚོད་ར་གསར་འགོད་པ་དང་ཨ་ནི་གསར་ཁང་འདི་འདྲས་ཀྱི་དམིགས་བསལ་གྱི་དེ་ལ་ཡ་དོ་སྣང་བྱེད་དགོས་ར་ལོ་ལྟར་ཆགས་སོང་། སོང་ཙང་ད་འདི་འདྲས་ཀྱི་བྱེད་དགོས་ཡག་གི་ད་དེ་གི་སྙན་ཐོ་དེ་གི་གནད་འགག་གི་རང་བཞིན་རེ་ག་རེ་ཆགས་ཀྱི་ཡོད་རེད། རྒྱ་མཚོ་ལགས་ལགས་རེད། ད་ཅིག་རྩ་བའི་གི་ལོ་གཅིག་འདུག་རྫོགས་པའི་མཚམས་འདི་ལ་ཨ་ནི་ཅིག་འཛམ་བུ་གླིང་ནང་ལོགས་ལ་ལྟེ་གནས་ཁང་མང་པོ་ཅིག་གིས་སོ་སོའི་གི་འདས་པའི་ལོ་འདི་ནང་ལོགས་རྒྱལ་སྤྱིའི་གི་ཐོག་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་འདྲས་ཆགས་འདུག་འདི་ཚོའི་སྒང་སྙན་ཐོ་ཞིག་བཏོན་གནང་གི་ཡོད་རེད། ལྷག་པར་དུ་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཡིན་ནའི་ཚོགས་པ་ཁག་ཅིག་ལྟེ་གནས་ཁང་ཁག་ཅིག་གིས་འདི་འདྲས་ཅིག་ལོ་འཁོར་སྙན་ཐོ་ཞིག་བཏོན་གནང་གི་ཡོད་རེད་པ་ལགས། ད་འདིའི་ནང་ལོགས་ནས་ད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་གི་སྙན་ཐོ་འདི་ཡིན་ན་ད་ཅིག་འཛམ་བུ་གླིང་གི་ནང་ལོགས་ལ་ད་ཅིག་སྙན་ཐོ་མང་པོ་ཡོད་པའི་ནང་ལོགས་ནས་ཚང་མ་ལོག་གི་ཕ་གིའི་ཚད་འཛིན་ས་འདྲ་ཅིག་འདུག་ཅེས་ངོས་འཛིན་གནང་གི་ཡོད་རེད། ད་དེ་ན་ཐོག་མ་དེ་ཡིན་ན་འདི་རེད་རྒྱ་མཚོ་ལགས། ད་ཅིག་ལྟེ་གནས་ཁང་འདི་གི་ད་ཅིག་དངུལ་གྱི་ཡོང་ཁུངས་འབྱོར་ར་འདི་གནད་འགག་ཆེན་པོ་རེད་ཤག་ཁོ་རང་ཚོའི་དངུལ་ཡོང་ཁུངས་འདི་གཞུང་དང་ད་ག་ནང་བཞིན་གྱི་ཆབ་སྲིད་ཚོགས་པ་འདི་འདྲ་ལ་བརྟེན་གྱི་མི་འདུག་དེ་མིན་དུས་ཙམ་པ་ཁོ་རང་ཚོས་གང་བཤད་པ་དེ་ཅིག་ཕྱོགས་ལྷུང་མེད་པ་དེ་འདྲས་ཀྱི་གནས་ཀྱི་ཡོད་པ་ཅིག་ལ་ཚང་མས་ངོས་འཛིན་གནང་གི་འདུག་ར། གཅིག་འདི་རེད་ཤག་གཉིས་ནས་ཡིན་པ་ཡིན་ན་ཁོ་རང་ཚོས་ཀྱི་ཉམས་ཞིབ་གནང་ཡ་འདི་གཅིག་སྤྱི་ཚོགས་དྲ་རྒྱའི་སྒང་ལ་གོ་བ་དང་། མིས་གོ་བ་དེ་འདྲས་མ་ཡིན་པ་དངོས་སུ་རང་ས་གནས་ལ་འགྲོ་བྱས་ཞིབ་འཇུག་བྱས་དང་དཔང་རྟགས་དང་བཅས་པ་རྩད་གཅོད་བྱས་བྱས་ད་ཡང་སྙན་ཐོའི་ནང་ལ་གོ་བྱས་བཀོད་ཡ་གི་གནས་སྟངས་གཅིག་རེད་ཤག་འདི་ཁོ་རང་ཚོའི་གནད་འགག་གལ་ཆེན་པོ་རེད་ཤག་གཅིག་འདི་ག་རེ་ཤག་ཞུས་པ་ཡིན་ན། གཅིག་ལུང་ཁུག་དེ་འདྲའི་ནང་ལ་བྱུང་བའི་གནས་ཚུལ་དེ་ཚོ་ཡང་ཁོ་ཚོས་དཔེ་རྒྱལ་སྤྱིའི་གནས་ཚུལ་བཟོ་ཐུབ་ཡ་གི་དེ་འདྲས་ཀྱི་ནུས་པ་ཡོད་པའི་ཚོགས་པ་ཅིག་རེད་ཤག་གཅིག་དེ། གཉིས་ནས་ཡིན་པ་ཡིན་ན་ད་གཅིག་རྩ་བའི་ང་རང་ཚོའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་དེ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་ལོགས་ནས་འདུག་སེ་ཐོན་ཡོང་དུས་ཙམ་པ་ང་ཚོ་ཚང་མའི་བསམ་བློའི་ནང་རང་བཞིན་གྱིས་དེ་ནུབ་ཕྱོགས་ལ་ཅིག་གུ་ཡངས་བྱས་ཨ་ནི་ད་ག་ནང་བཞིན་གྱི་ཡང་ཅིག་ཨེ་ཤི་ཡའི་ཁུལ་གྱི་རྒྱལ་ཁབ་དེ་ཚོའི་ནང་ལོགས་ད་ཐེ་ཇུས་བྱེད་ཀྱི་ཡོད་པའི་རྣམ་པ་འདྲ་ཅིག་ཡོད་རེད། དེ་ཡིན་པ་ཡིན་ནའི་ཚོགས་པ་དེ་གི་སྙན་ཐོ་དེ་ནང་ལོགས་ལ་རྒྱལ་ཁབ་ཚང་མའི་སྒང་ལ་བཏོན་གནང་གི་ཡོད་རེད། ད་འདས་པའི་ལོ་གཅིག་ནང་ལོགས་ལ་ད་ཨ་རི་དང་ད་ཅིག་དམངས་གཙོའི་རྒྱལ་ཁབ་ཡིན་ནའི་རེད། དམར་ཤོག་རྒྱལ་ཁབ་ཡིན་ནའི་རེད། དབང་ཆ་གཅིག་སྡུད་ཀྱི་རྒྱལ་ཁབ་ཚོ་ཡིན་ནའི་རེད། ཚང་མའི་ནང་ལོགས་འདུག་སེ་བཏོན་དུས་ཙམ་པ་དེ་གནད་འགག་ཅིག་དཔེ་ཆ་བཞག་པ་ཡིན་ན་ད་རེས་ཀྱི་སྙན་ཐོ་དེའི་ནང་ཡིན་པ་ཡིན་ན་འདས་པའི་ལོ་ཤས་ནང་ལོགས་ལ་ད། ནུབ་ཕྱོགས་རྒྱལ་ཁབ་ཚོའི་ནང་ལོགས་ལ་ཕྱི་མི་གནས་སྤོས་དང་འབྲེལ་བའི་གི་གནས་སྟངས་མང་པོ་བྱུང་ཡོད་ར། དེའི་སྐབས་དེ་ཡིན་ན་རྩ་བའི་ནུབ་ཕྱོགས་རྒྱལ་ཁབ་ཚོས་ཀྱི་དམངས་གཙོ་ལབ་ཡ་དང་འགྲོ་བ་མིའི་ཐོབ་ཐང་དེ་ཚོ་གལ་ཆེན་པོ་ཡིན་ཞེས་བཙུགས་ཏེ་བཤད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་འདས་པའི་གནས་ཚུལ་དེ་ཚོ་དེ་ལ་ལྟ་ཡོང་དུས་ཙམ་པ་ཁོ་རང་ཚོའི་ཚོང་དང་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཁེ་ཕན་ལ་ལྟ་བྱས་འདི་ཚོའི་སྒང་ལ་སྐད་ཆ་མ་བཤད་པའི་གནས་སྟངས་དེ་འདྲ་བྱུང་ཡོད་ར། ད་ང་ཚོ་ད་ཁ་སྐད་ནང་བཤད་པ་ན་མགོ་གཉིས་འཁྲབ་པའི་གནས་སྟངས་འདྲ་ཅིག་དེ་ཚོ་ཡིན་ནའི་ཁོ་ཚོས་དེ་ནང་ཐེར་འདོན་བྱེད་ཡ་གི་གནས་སྟངས་དེ་འདྲ་ཞིག་འདུག་གཅིག་དེ་ཡང་དེ་འདྲ་ཤག་རྒྱ་མཚོ་ལགས། ད་ཅིག་ཁོ་རང་ཚོས་བཏོན་བཞག་རྒྱུ་སྙན་ཐོ་འདི་ཚོ་ལ་ལྟ་བྱས་རྒྱལ་སྤྱིའི་ནང་ལོགས་ལ་ཚོང་པ་ཆེ་ཁག་ཚོས་དེ་སྙན་ཐོ་དེ་དོ་སྣང་བྱེད་ཀྱི་འདུག་དོ་སྣང་བྱས་རྗེས་ད་ཅིག་སྙན་ཐོ་དེ་ལ་གཞི་བཞག་རྗེས་རྒྱལ་ཁབ་དེའི་ནང་ལོགས་ལ་ང་ཚོས་ཀྱི་ཚོང་གི་འགྲོ་སོང་བཏང་པ་ཡིན་ན། ཨ་ནི་རྒྱལ་ཁབ་དེའི་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ག་འདྲ་རེད་ཤག་ཁོ་ཚོས་ཀྱི་ད་ཅིག་ཁྲིམས་འགལ་གྱི་ཐོག་ནས་ཡང་ཅིག་ལས་མི་དེ་འདྲ་བཞག་གི་འདུག་མི་འདུག་དེ་འདྲས་ཀྱི་གནས་སྟངས་རྩད་གཅོད་བྱེད་ཡ་གི་བྱས། ཨ་ནི་གཅིག་ནས་ཡང་ཅིག་གསར་ཁང་མང་པོ་ཅིག་གིས་སྙན་ཐོ་དེ་གི་བཏོན་པའི་རྗེས་ལ་གནས་ཚུལ་དེ་ཚོ་ཁུངས་ལྡན་བརྩིས་རྗེས་ཡང་དེའི་ཐོག་ནས་རྒྱལ་སྤྱིའི་ཐོག་ལ་རྦད་དེ་གསར་འགྱུར་ཤུགས་ཆེན་པོ་སྤེལ་ཡ་གི་གནས་སྟངས་དེ་འདྲས་ཅིག་བྱེད་དུས་ཙམ་པ་ད་སྙན་ཐོ་དེ་ཁུངས་བཙན་པོ་ཅིག་དང་ཨ་ནི་ཅིག་ཕྱོགས་ལྷུང་མེད་པ་ཅིག་དང་ཨ་ནི་བརྟན་པོ་ཞེ་པོ་ཅིག་བརྩིས་གནང་འདུག་རེད། ཚང་མས་ཆ་འཛིན་བྱེད་ས་ཞིག་རེད་བ། ལགས་དེ་ནི་གལ་ཆེན་ལ་ད་ད་ལོའི་གི་ད་ཅིག་2026ལོའི་གི་སྙན་ཐོ་དེ་བཏོན་བྱས་ད་ཉིན་མ་གཉིས་མ་ཞིག་འགྲོ་དགོས་པ་མ་རེད། ད་དེའི་ནང་ལོགས་ལ་ཁྱེད་རང་དམིགས་བསལ་གྱི་ཐུགས་སྣང་ཅིག་གནང་ཡོད་དུས་ཙ་ནས་ད་ད་ལོ་སྐབས་སུ་བབ་པ་ད་ཅིག་སྙན་ཐོ་དེའི་ནང་ལོགས་ལ་ཡང་བོད་ནང་ལོགས་རང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བའི་ཐོག་ནས་དེའི་ནང་ལོགས་ལ་ཡང་ཅིག་གནད་དོན་གཙོ་བོ་ག་རེ་ག་རེ་ཅིག་གསལ་ཡོད་པ་ཡིན་ན། ལགས་རེད། རྒྱ་མཚོ་ལགས། ད་ཅིག་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་སྙན་ཐོ་ཐོན་ཤག་ལབ་དུས་ཙམ་པ་ད་གསར་ཁང་ནང་ལ་ལས་ཀ་བྱེད་མཁན་ཚང་མ་ལོག་གིས་དང་པོ་དེ་འཚོལ་ཡ་དེ་བོད་ནང་ལ་ག་རེ་འཁོད་ཤག་ལབ་ཡ་ཅིག་ཡོད་རེད་བ། དེ་ང་ཚང་མས་དོ་སྣང་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ད་ལོ་བོད་ནང་གི་ད་ཅིག་སྙན་ཐོ་དེ་མར་ལྟ་ཡོང་དུས་ཙམ་པ་སྙན་ཐོ་དེའི་ནང་ལ་བོད་དང་ཡང་ན་བོད་མི་ལབ་ཡ་གི་ཐ་སྙད་དེ་ཚིག་15ཙམ་ཅིག་འདུག་བྱས་བེད་སྤྱོད་བྱས་ཤག་ཡིན་དུས་ཙམ་པ་གཅིག་དེ་རེད་ཤག་གཉིས་ནས་ད་ཅིག་སྙན་ཐོ་དེ་གི་ད་བོད་པའི་བོད་ཀྱི་དང་འབྲེལ་བའི་གནས་ཚུལ་དེ་ཐུང་ཐུང་ཞེ་པོ་ཅིག་བཀོད་གནང་ཤག་དེ་དུས་ཙམ་པ་ད་འདི་མཐོང་ཡོང་དུས་ཙམ་པ་ང་རང་ཚང་མའི་གི་སེམས་ནང་ལ་རང་བཞིན་གྱིས་ད་ཅིག་བོད་ནང་ལ་ཅིག་ད་ག་ལབ་རེད། བོད་དང་འབྲེལ་བའི་གནས་ཚུལ་མང་པོ་ཞིག་འཁོད་མི་འདུག་བསམ་པའི་རྣམ་པ་དེ་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ཕྱོགས་གཞན་པ་ཅིག་ལྟ་ན་འདི་ཅིག་ག་རེ་ཤག་ལབ་ན། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ད་ག་རང་བསམ་ཚུལ་ཡོད་རེད། ད་ཅིག་བོད་དེ་རྒྱ་ནག་གི་ད་ལྟ་རྦད་དེ་བཙོན་ཁང་ཆེན་པོ་ཅིག་ལྟ་བུ། རྦད་དེ་གནས་ཚུལ་ཡར་འགྲོ་མར་འགྲོ་བྱས་ལ་དཔེ་དཀའ་ངལ་ཡོད་པ་དེ་འདྲས་ཅིག་ལྷག་པར་དུ་རྒྱལ་སྤྱིའི་གསར་འགོད་པ་ནང་ལོགས་འགྲོ་མ་ཐུབ་ཡ་རྒྱུ་འགྲོ་བའི་དབང་དུ་བཏང་བ་ཡིན་ན་རྒྱ་ནག་གཞུང་གི་དམ་དྲག་ཞེ་པོ་ཅིག་སྒང་ནས་འགྲོ་དགོས་ཡ་གནས་སྟངས་དེ་འདྲས་བྱུང་དུས་ཙམ་པ་གནས་ཚུལ་བོད་ནང་གི་དངོས་ཡོད་གནས་ཚུལ་དེ་ཕྱི་ལོགས་ཐོན་གྱི་མེད་དུས་ཙམ་པ་ཨ་ནི་བོད་ཀྱི་གནས་ཚུལ་དེ་ཐོན་དུས་ཅིག་ཆགས་རེད་བསམ་གྱི་འདུག་གཅིག་དེ་ཆགས། ད་ད་རུང་གི་བརྙན་དེ་ནང་ལོགས་ལ་གནས་ཚུལ་གཙོ་བོ་ཅིག་ག་རེ་བཀོད་ཤག་ཞུས་པ་ཡིན་ན་ད་ཅིག་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་དམ་དྲག་བྱས་ཀྱི་སྲིད་བྱུས་དེ། དེ་སྔ་ལས་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་ཁོ་རང་ཚོས་དེ་ན་གསལ་སྟོན་ཅིག་བྱས་ཤག་གཅིག་དེར་ཤག་གཉིས་པ་དེ་ད་2025འི་ནང་ལོགས་ལ་ཞི་ཅིན་ཕིང་བོད་ལ་སླེབས་པའི་གནས་སྟངས་ཅིག་བྱུང་ཡོད་པ། དེའི་སྐབས་དེ་ཞི་ཅིན་ཕིང་གིས་ག་རེ་བཤད་ཤག་ལབ་ན། ད་ཅིག་བོད་བརྒྱུད་ནང་བསྟན་དེ་ཀྲུང་གོའི་ཁྱད་ཆོས་ལྡན་པའི་ནང་ཆོས་ལ་ད་བསྒྱུར་དགོས་རེད་ཞེས་ད་ཅིག་ཤུགས་ཆེན་པོ་བཤད་ཡོད་དུས་ཙམ་པ། ད་ཁོ་རང་ཚོས་ཀྱིས་དེའི་ཐོག་ལ་ཚོད་དཔག་ག་རེ་གནང་འདུག་ལབ་ན། ད་དེ་མ་འོངས་པ་རྒྱ་ནག་གཞུང་གིས་བོད་ཀྱི་ནང་ཆོས་དེ་ཅིག་རྒྱ་ནག་གཞུང་གིས་དཔེ་སྟངས་འཛིན་ནན་པོ་བྱས་ཀྱི་འཆར་གཞི་ཡིན་པ་དེ་གསལ་པོ་རེད་ཞེས་དེ་ནང་བཀོད་གནང་ཤག་གཅིག་དེར་ཤག་གཉིས་ནས་ཡིན་པ་ན་ད་2025འི་ནང་ལོགས་ལ་ད་ཅིག་བོད་ཀྱི་ཕྱི་ལོགས་ཀྱི་ད་ཅིག་ས་ཆ་བོད་པ་གནས་ཡུལ་ས་ཚང་མའི་ནང་ལོགས་ལ་བྱམས་བརྩེའི་ལོ་བྱས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་གོ་སྟོན་འདུག་བྱས་སྲུང་བརྩི་ཞུས་གནང་ཡོད་ར། དེ་འདྲས་ཅིག་འབྲེལ་ནས་ཐོག་ནས་ད་བོད་ནང་ལོགས་གོ་སྟོན་སྲུང་བརྩི་བྱས་པའི་སྐབས་དེ་རྒྱ་ནག་གཞུང་གིས་དམ་དྲག་བྱས་དང་གོ་སྟོན་སྲུང་བརྩི་བྱེད་མ་བཅུག་ཡ་མི་སྣ་འཛིན་བཟུང་བྱས་གནས་སྟངས་མང་པོ་བྱུང་བ་རེད། ད་དེ་ནང་ལོགས་ལ་ཁོ་རང་ཚོས་དཔེ་མཚོན་གཅིག་དྲངས་ཤག་ད་ལྟ་ཀིརྟི་དགོན་པའི་ནང་ལོགས་ལ་ཡང་ན་ཅིག་གོ་སྟོན་སྲུང་བརྩི་བྱས་པའི་གི་རྐྱེན་པས་དམ་དྲག་བྱས་པའི་གནས་ཚུལ་ཅིག་ཐོན་ཡོད་རེད། ང་རང་ཚོས་ནས་དེའི་ཐོག་ལ་གསར་འགྱུར་སྤེལ་ཡོད་རེད་ལ། འོ་དེ་གཅིག་རེད་ཤག་ད་ག་ནང་བཞིན་གྱི་མཚོ་ལྷོ་ཁུལ་གྱི་གཙང་དགོན་པ་ལབ་ཞིག་འདུག་དེའི་ནང་ལོགས་ཡིན་པ་ཡིན་ན་ད་ཅིག་རྒྱ་ནག་གཞུང་གིས་དེ་འདྲའི་གི་སྐབས་དེ་དམ་དྲག་དང་ད་ཅིག་སྐུ་ཞབས་དེ་དགོན་པའི་ནང་ཡོད་མཁན་དེ་གི་སུན་པོ་ཞེ་པོ་བཟོས་བྱས། དེའི་ནང་ལོགས་ཡིན་པ་ཡིན་ན་སྐུ་ཞབས་གཅིག་ད་ལྟ་ཁོ་རང་གི་མཚན་ལ་ཤར་གཙང་རྒྱ་མཚོ་ཞུ་གི་འདུག་ཁོ་རང་ཡིན་ན་རང་སྲོག་བཅད་པའི་གནས་སྟངས་དེ་འདྲ་ཐོན་པས་དེའི་སྙན་ཐོ་དེའི་ནང་ལ་འགྲིག་འདུག་ཅེས་བཀོད་གནང་ཤག་ད་ག་ནང་བཞིན་གྱི་སྙན་ཐོ་དེའི་ནང་ལོགས་ལ་ཡིན་ན་ཨ་ནི་བོད་ཀྱི་ད་ཅིག་བླ་སྤྲུལ་སྤྲུལ་སྐུ་ཀུན་དགའ་རྡོ་རྗེ་ད་ཝེད་ནམ་ནང་ཕེབས་པའི་སྐབས་དེ་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་བའི་གི་སྲིད་བྱུས་དེ་ད་གཉའ་གནོན་གྱི་སྲིད་བྱུས་དེ་བེད་སྤྱོད་བྱས་རྗེས་ཁོ་རང་ད་ཅིག་ལྐོག་གསོད་བྱས་པའི་གནས་སྟངས་བྱུང་ར། དེ་ཡིན་ནའི་སྙན་ཐོ་དེ་ནང་འཁོད་ཡོད་དུས་ཙམ་པ་ད་གང་བྱས་ད་རེས་བོད་ཐོག་ལ་ཞིབ་ད་གྲ་རྒྱས་པོ་ཞིག་འཁོད་མི་འདུག་དེ་ཡིན་པ་ཡིན་ནའི་གནད་དོན་གལ་ཆེན་པོ་མང་པོ་ཞིག་ད་རེས་སྙན་ཐོ་དེ་ནང་གླེང་སློང་བྱས་ཤག་བསམ་གྱི་འདུག་རྒྱ་མཚོ་ལགས། ད་ལྟ་སྙན་ཐོའི་ནང་ལོགས་ལ་ཡ་གཅིག་དེ་ད་བོད་ནང་ལོགས་ལ་ཡ་དཀའ་ངལ་གཅིག་དེ་འདི་འདུག་ཟེར་གྱི་འདུག་ག་རེ་ཟེར་རེད། ད་བོད་ནང་ལོགས་ལ་ཡ་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཏང་ཡ་ཅིག་ད་ག་རེ་ཟེར་རེད། བོད་མི་རིགས་དེ་རྒྱ་ནག་ཅན་ལ་ཡ་བསྒྱུར་ཡ་ཟེར་ཏེ་གཅིག་དེ་ད་གི་ཆོས་ལུགས་ཀྱི་ཐད་ནས་དེ་འདྲའི་གི་དཀའ་ངལ་ཞིག་ཡོང་གི་རེད། གཅིག་མི་རིགས་ཀྱི་བསམ་བློའི་གི་གཞི་རྩ་ཁོ་ར་རྦད་ཐོག་ར་རྒྱ་ནག་ཅན་ལ་བསྒྱུར་ཡ་གི་ཟེར་ཡ་དེའི་སྒང་ལ་ཡ་གཅིག་སྐད་ཆ་ཡོང་བསྡད་ཀྱི་རེད། སོང་ཙང་དེ་འདྲའི་གི་ཐད་ནས་ད་ལྟ་དེ་གི་སྙན་ཐོའི་ནང་ལོགས་ལ་ཡ་བོད་ནང་ལོགས་ལ་ཡ་ད་ག་རེ་ཟེར་དགོས་རེད། ཅག་ག་སོ་རེད། སྒེར་གཉེར་སློབ་གྲྭ་བོད་པའི་གི་སྒེར་གཉེར་སློབ་གྲྭ་ཚང་མ་ལས་མཚམས་འཇོག་བཞག་བཅུག་ཡ་གཅིག་གཉིས་ཐད་ནས་ཤེས་ཡོན་ཅན་མེད་པ་བཟོ་ཡ། ད་ག་ནང་བཞིན་ལས་འགུལ་སྐད་ཡིག་དང་ཁུལ་དང་དེ་འདྲའི་སྒང་ལ་ལས་འགུལ་སྤེལ་མཁན་དེ་ཚོ་རིམ་པས་མེད་པ་བཟོ་ཡ་གི་ཁོང་ཚོ་གི་ད་དེ་འདྲའི་གི་སྲིད་བྱུས་ཅིག་ལག་བསྟར་བྱེད་ཀྱི་ཡོད་རེད། སོང་ཙང་དེ་གི་ད་ང་ཚོ་གི་བོད་མི་རིགས་དེ་རྒྱ་ནག་ཅན་ལ་ཡ་བསྒྱུར་ཡ་གི་དེའི་ཐོག་ལ་ཡ་ད་ཅིག་ཆབ་སྲིད་ཀྱི་འབྲེལ་བ་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་རེད་དེ་ལས། ལགས་རེད་རྒྱ་མཚོ་ལགས། ད་ད་རེས་ཀྱི་སྙན་ཐོ་འདིའི་ནང་ལོགས་ལ་ད་ང་ཚོ་གསར་འགྱུར་བརྒྱུད་ལམ་ནང་ལས་ཀ་བྱེད་དུས་ཙམ་པ། ད་འདས་པའི་གི་ད་ཟླ་བ་ཁ་ཤས་ཀྱི་ནང་ལོགས་ལ་ང་ཚོས་གནས་ཚུལ་གོ་ཡ་གཅིག་ལ་ད་ཅིག་གསལ་པོ་ཡོད་མ་རེད། ཡིན་པ་ཡིན་ནའི་ཁུངས་བཙན་པོ་ཞེ་པོ་ཅིག་མེད་པ་ཅིག་ལ་ཡང་གནས་ཚུལ་གོ་བསྡད་ཡ་ཅིག་ཡོད་རེད་ལ། དེ་འདྲས་ཅིག་ནང་ལོགས་ལ་བོད་ནང་ལོགས་ལ་བོད་ཡིག་དང་འབྲེལ་བ། བོད་ཀྱི་རིག་གཞུང་དང་འབྲེལ་བ་ཡོད་པ། བོད་ཀྱི་ད་ཅིག་རིག་གནས་དང་འབྲེལ་བ་ཡོད་པ། དེ་འདྲའི་སྒང་ལས་ཀ་བྱེད་མཁན་དེ་ཚོ་ཐོབ་རྒྱག་པོ་རྒྱག་བརླག་འགྲོ་གི་འདུག་ལབ་ཡ་དང་དམ་དྲག་འཛིན་བཟུང་བྱས་འགྲོ་གི་འདུག་ལབ་ཡ་དང་ག་སོང་ཆ་མེད་འགྲོ་གི་འདུག་ལབ་ཡ་དེ་གནས་ཚུལ་མང་པོ་ཞེ་པོ་ཅིག་གོ་ཡོང་གི་འདུག་ཡིན་པ་ཡིན་ནའི་ད་ང་ཚོ་ཅིག་ག་ཞུ་རེད། རྒྱ་ནག་གཞུང་གི་དམ་དྲག་འདི་འདྲས་ཅིག་གི་འོག་ནས་གནས་ཚུལ་འདི་ཚོ་བདེན་པ་རེད་མ་རེད། ཕ་གི་ཁུངས་བཙན་པོ་རེད་མ་རེད། སུ་ལ་བྱུང་རེད། ག་པར་བྱུང་རེད་ལབ་དེ་ང་ཚོ་རྩད་གཅོད་ཞུ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཙམ་པ་ད་རེས་སྙན་ཐོ་འདིའི་ནང་ལོགས་ཡིན་ནའི་ད་ག་རང་རེད་ཤག་ད་ཅིག་བོད་ནང་ལོགས་ལ་ཅིག་ཤེས་ཡོན་ཅན་དང་བོད་ཀྱི་རིག་གཞུང་དང་རིག་གནས་དང་དེ་འདྲས་སྒང་ལས་ཀ་བྱེད་མཁན་མང་པོ་ཅིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་དང་ག་སོང་ཆ་མེད་འགྲོ་བའི་གནས་སྟངས་འདུག་ད་ག་ནང་བཞིན་གྱི་རྒྱ་ནག་གཞུང་གི་སྒེར་བཙུགས་སློབ་གྲྭ་དེ་འདྲ་ཡོད་ར། ད་ཅིག་བོད་པ་རང་གི་རིག་གནས་དང་འབྲེལ་བ་ཡོད་རྒྱུ་དེ་ཚོ་ཡིན་ནའི་ད་ཅིག་རྒྱ་ནག་གཞུང་གིས་ག་ལེ་ག་ལེ་སྒོ་བརྒྱབ་འགྲོ་ཡ་གི་གནས་སྟངས་དེ་ཚོ་འདུག་ཞེས་སྙན་ཐོ་དེ་ནང་གསལ་ཡོད་རེད། དེ་འདྲ་ཙམ་པ་ད་དེའི་ཐོག་ནས་བཙལ་དུས་ཙམ་པ་ད་མ་འོངས་པ་ད་ལོ་20། ཡང་ན། ད་དེ་ལས་ཀྱང་མ་བཤད་པ་ཡིན་ན་ལོ་10འི་ནང་ལོགས་ལ། ད་ཅིག་རིག་གནས་དང་སྐད་ཡིག་དང་དེ་ཚོ་བསླབ་བསྡད་མཁན་གྱི་དགེ་རྒན་དེ་གས་མེད་པ་ཆགས་པ་ཡིན་ན། ཨ་ནི་ཅིག་བོད་ཀྱི་ངོ་བོ་ལབ་ཡ་དང་བོད་ཀྱི་སྐད་ཡིག་ལབ་ཡ་དེ་ད་རྒྱུན་འཛིན་བྱེད་མ་ཐུབ་ཡ་རང་བཞིན་ཅིག་ད་ཅིག་སྐད་ཆ་བཤད་པ་ཡིན་ན་རྒྱ་སྐད་ལ་བརྟེན་དགོས་ཡ་དང་། གོ་ཡ་ཅིག་ནས་རྒྱ་སྐད་གོ་དགོས་ཡ་དེ་འདྲས་ཀྱི་གནས་སྟངས་ཆགས་དུས་ཙམ་པ་ད་འདི་དངོས་གནས་ང་ཚོའི་བོད་ཀྱི་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་རིག་གནས་བཅས་པ་རྩ་མེད་བཏང་ཡ་གི་ད་ཅིག་སྲིད་བྱུས་གཏིང་ནག་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག་རྒྱ་མཚོ་ལགས། དེ་ནས་གལ་ཆེ་མ་ད་ཅིག་དུས་ཚོད་ཀྱི་མ་བཀའ་འདྲི་མཐའ་མ་དེ་ཞུ་ཡ་དེ་ཡིན་མིན་ན་དེ་ཡིན། ད་རྩ་བའི་ད་ཅིག་ང་རང་ཚོ་ལས་ཀའི་ངོ་བོའི་ཐོག་ནས་ད་ཅིག་བོད་ཕྱི་ནང་གཉིས་ཀའི་གི་ གནས་སྟངས་ཐོག་ལ་ཡ་ད་དུས་ནམ་ཞག་རྒྱུན་དུ་ནས་དོ་སྣང་བྱེད་དགོས་ཡ་གཅིག་རེད། གཉིས་ཐད་ནས་ད་ད་ལྟ་སྙན་ཐོ་དེ་འདྲ་ཆ་བཞག་ན་གང་ལ་གང་འཚམ་གྱི་གནད་འགག་ཆེ་ཆུང་དེ་གི་སྒང་ལ་ཡ་ཁྱེད་རང་གསུངས་པ་ནང་བཞིན་རེད། སོང་ཙང་ད་ད་ལྟའི་གི་སྙན་ཐོ་འདི་རེ་ཆ་བཞག་ན་ཁྱེད་རང་སྒེར་གྱི་ངོས་ནས་དེའི་ནང་ལོགས་ལ་ཡ་སྙན་ཐོ་དེ་སྤེལ་ཕྱོགས་ཐད་ལ་ཡ་དགོངས་ཚུལ་ག་རེ་ཡོད་པ་ཡིན་ན་གཅིག་བྱས། གཉིས་ཐད་ནས་ད་སྙན་ཐོ་འདི་ལྟ་བུ་ལ་ང་རང་ཚོ་བོད་པའི་ངོས་ནས་འདི་ལ་ཡ་དོ་སྣང་བྱེད་དགོས་ཡ་གི་གནད་འགག་ག་རེ་ཆགས་དགོས་རེད། ང་ཚོ་བོད་པ་མི་རེ་ངོ་རེ་གི་སྙན་ཐོ་འདི་འདྲ་བོ་དུས་རྒྱུན་ནས་བེད་སྤྱོད་བཏང་དགོས་ན་ག་འདྲས་བཏང་དགོས་དེའི་སྐོར་ལ་ཡ་གཅིག་གསུངས་དང་། ལགས་རེད། རྒྱ་མཚོ་ལགས། ད་ཅིག་སྙན་ཐོ་འདི་ལྟ་ཡོང་དུས་ཙམ་པ་ད་སྤྱི་བཏང་གི་ཕྱི་ལོགས་ཀྱི་མི་ཅིག་གིས་ལྟ་བ་ཡིན་ན་གནད་འགག་མཐོང་མ་རེད། ཡིན་པས་ད་ང་ཚོ་ཅིག་ད་ང་ཚོ་བཙན་དབང་གི་འོག་ལ་ཡོད་པའི་མི་རིགས་ཅིག་བྱས། དེ་ན་སྙན་ཐོ་ལྟ་ཡོང་དུས་ཙམ་པ་བོད་ཀྱི་གནད་དོན་འདི་རྒྱ་ནག་གཞུང་གི་ད་རྒྱ་ནག་དགོངས་མ་ཚོམ། བོད་ཀྱི་གནད་དོན་འདི་རྒྱ་ནག་ཚན་པའི་གི་སྡེ་ཚན་ཅིག་ནང་བླུགས་འདུག་བ་ལ། དེ་ཙམ་པ་འདི་ཅིག་ཁ་ཤུ་རེད། སྙན་ཐོ་ལྟ་བ་དེ་མ་བསྡད་ཅིག་ཁོར་ཁ་ཤུ་རེད། ད་ལྟེ་གནས་ཁང་རང་གི་ད་ཅིག་བོད་འདི་རྒྱ་ནག་གི་ཆ་ཤས་ཡིན་པའི་ངོས་འཛིན་དང་བོད་ཀྱི་ད་འདི་འདྲའི་འགྲོ་ཅིག་རང་བཞིན་གྱི་ཚོར་སྣང་སླེབས་དུས་ཙམ་པ། འདི་ངེད་ཀྱིས་ད་ང་རང་ཚོས་ཀྱིས་ད་དངོས་སུ་ད་ཅིག་བོད་ཀྱི་གནད་དོན་འདིའི་གི་འོག་ནས་དཀའ་སྡུག་མྱངས་མཁན་གྱི་བོད་པ་ཚང་མས་ཀྱིས་བལྟས་པ་ཡིན་ནའི་དེ་དངོས་གནས་མ་བསྡད་འགྲོ་ཅིག་རང་བཞིན་ཅིག་འདུག་གཉིས་ནས་ཡིན་པ་ཡིན་ན་སྤྱི་བཏང་གི་རྒྱལ་སྤྱིའི་ནང་ལོགས་ལ་གནས་ཚུལ་འདི་ཚོའི་ཐོག་ལ་དོ་སྣང་བྱེད་མཁན་ཚོས་ཀྱིས་གནས་ཚུལ་ཅིག་ཆེན་པོ་ཅིག་བྱུང་བ་དེ་དེ་ལ་དོ་སྣང་བྱེད། ཡང་འདི་གཡུག་དང་ད་ཁ་ཅིག་ང་ཚོ་གི་ནམ་རྒྱུན་དེ་འདྲའི་གསུངས་དང་ག་རེ། དྲེད་མོང་གིས་ཕྱི་པིག་ཟིན་པ་ནང་བཞིན་གྱི་གཅིག་ཟིན་གཡུག་གཅིག་ཟིན་གཡུག་བྱས། དེ་འདྲ་ཡིན་དུས་ཙམ་པ་ད་ཅིག་འདས་པའི་གི་ནང་ད་ལྟའི་ཆ་ལ་ད་བོད་ནང་དཀའ་ངལ་ཆེ་ཤོས་དེ་བཅའ་སྡོད་སློབ་གྲྭའི་གནས་སྟངས་དེ་རེད། དེ་ཚོ་ཡིན་ན་འདས་པའི་གི་ད་སྙན་ཐོ་ཁ་ཤས་ཤིག་ནང་ལ་ཚར་ཁ་ཤས་ཐོན། ད་ད་ལྟའི་འདི་ན་ཧ་ལམ་མཐོང་ཡ་མེད་པའི་བཟོ་འདྲ་ཞིག་རེད་དོ། དེ་འདྲ་ཡིན་དུས་ཙམ་པ་ད་ཅིག་ལྟེ་གནས་ཁང་དེ་འདྲའི་ལྟ་བུ་ཅིག་གིས་བོད་ཐོག་ལ་དོ་སྣང་བྱེད་དགོས་ཡིན་ན་དུས་ཚོད་ཐོག་ལ་རྒྱུན་བསྲིངས་བྱས་དོ་སྣང་བྱེད་དགོས་ཡ་དེ། ད་དོ་སྣང་བྱེད་དགོས་ཡ་དང་སྙན་ཐོ་འདི་ནང་བཀོད་དགོས་ཡ་དེ་ངས་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་གཅིག་དེ་རེད། དེ་ནས་ཡིན་དུས་ཙམ་པ། ད་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་གི་དེ་ཐོག་ལ་སྙན་ཐོ་དེ་ག་འདྲས་བེད་སྤྱོད་བྱེད་དགོས་འདུག་ལབ་ན། ད་ཁོང་ཚོས་ཀྱི་སྙན་ཐོ་འདི་འཛམ་བུ་གླིང་ནང་ཚད་འཛིན་ས་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཚོའི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་ལས་འགུལ་སྤེལ་བའི་སྐབས་ལ་ཡིན་ནའི་རེད། བསྒྲགས་གཏམ་ནང་དེ་ཚོ་བེད་སྤྱོད་བྱེད་དགོས། ད་ག་ནང་བཞིན་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་སྐད་ཆ་བཤད་པའི་སྐབས་སུ། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་གི་སྙན་ཐོའི་ནང་དེ་འདྲས་ཤིག་ཐོན་ཡོད་རེད་ད་བཤད་པ་ཡིན་ན་ཁོ་ཁུངས་བཙན་པོ་ཆགས་འགྲོ་ར། དེ་འདྲས་དུས་ཙམ་པ་དེ་ཚོ་བེད་སྤྱོད་བྱེད་ཐུབ་ན་ངས་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་གཉིས་ནས་ཡིན་པ་ཡིན་ན་ད་ཅིག་ང་རང་ཚོའི་སློབ་གྲྭ་ཁག་གི་དགེ་རྒན་ཚོས་ཀྱི་ད་ཅིག་སྙན་ཐོ་དེ་ཚོ་ལོ་ལྟར་ཐོན་ཡོང་དུས་ཙམ་པ་ད་འདི་བོད་ཀྱི་ཆབ་སྲིད་དང་དེ་འདྲས་ཙམ་མ་རེད། བོད་ཀྱི་གནད་འཛམ་བུ་གླིང་སྤྱི་ཡོངས་ཀྱི་གནད་དོན་བཤད་ཡོང་དུས་ཙམ་པ་དེ་ཚོ་སྤུ་གུ་ཚོ་ལ་ཅིག་ད་ཤོག་ལྷེ་གཅིག་ཙམ་ཞིག་ཡོད་མ་རེད། འདི་གས་སྤུ་གུ་ཚོ་ངོ་སྤྲོད་བྱས། དེ་ནང་སྙན་ཐོ་འདི་འདྲའི་ནང་འདི་ཐོན་ཡོད་རེད་ད་ལབ་བྱས་དེ་འདྲས་ཅིག་ངོ་སྤྲོད་བྱེད་ཐུབ་ན་སྤུ་གུ་ཚོ་ཡིན་ནའི་ཅིག་བོད་ཀྱི་གནད་དོན་འདིའི་ཐོག་ལ་རྒྱུན་བསྲིངས་བྱས་དོ་སྣང་དང་གོ་རྟོགས་སླེབས་ཡ་ལ་ཁྱད་པར་ཏན་ཏན་འགྲོ་གི་རེད་བསམ་པའི་དེ་འདྲས་འགྲོ་བྱུང་སོང་རྒྱ་མཚོ་ལགས། ལགས་འོང་། ད་གལ་ཆེ་མིན་ལ་དེ་རིང་ད་ང་ཚོའི་ག་སོ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་བཏོན་གནང་བའི་གི་སྙན་ཐོ་འདིའི་ཐོག་ལ་ཡ་ཁྱེད་རང་བཀའ་མོལ་ལྷུག་པོ་ཞེ་དྲག་གསུངས་གནང་སོང་། ཐུགས་རྗེ་ཆེ། སོང་ཙང་ད་ད་ལྟ་གོང་དུ་ང་ཚོས་ཅིག་སྐལ་བཟང་འཇིགས་མེད་ལགས་དང་ང་གཉིས་མཉམ་དུ་བཀའ་མོལ་ཞུ་ཡ་དེ་ཡིན་མིན་ན་ད་གཙོ་བོ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་བཏོན་པའི་སྙན་ཐོ་འདིའི་གི་གལ་གནད་རེད། ཨ་ནི་འདིའི་གི་ནང་ལོགས་ལ་ཡ་ད་ལོ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་རེ་ཚུད་ཡོད་མེད་རེད། དེའི་གི་གནད་འགག་བྱེ་བྲག་ཏུ་ད་དེའི་གི་འཛམ་གླིང་སྒང་ལ་ཡ་ད་ཅིག་ཤུགས་རྐྱེན་ག་རེ་འགྲོ་གི་རེད། འོ་འདི་འདྲའི་གི་ཐོག་ནས་ད་ང་ཚོ་བཀའ་མོལ་ཞུ་ཡ་བྱུང་སོང་། སོང་ཙང་ད་དེ་རིང་ང་ཚོ་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་ཐོག་ལ་ཡ་ཐུགས་སྣང་གནང་བ་ཐུགས་རྗེ་ཆེ།